ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་འདྲ་འགྲོ་ཡིན་ན། ང་དང་ང་རང་བཟའ་ཟླ་གི་པི་ལན་སྒྲིག་ཡིན་རོ། ཨ་ནི་ཆ་ཤས་ག་སྒྲིག་ཡིན་ལབ་ན། ཨ་མ་ལ་པི་རེང་ཤུགས་ཆེན་པོ་ཞིག་སྤྲད་འོ་དྲན་ཟེར་རོ། ཨ་མ་བས་སྐྱིད་པོ་ཞིག་ད་ལྟ་ཕྱི་ལོགས་ལ་བསྡད་དུག་ལོག་འགྲོ་སྐབས་ལས་ཀ་འགྲོ་བྱེད། ང་ཚང་མ་དེ་ག་ལེ་གི་རེད། ང་ཚང་མ་ག་ལེ་རེད། ད་ལྟ་ལོ་གསར་གྱི་ཁ་ལོག་ད་གྲ་སྒྲིག་ལ་ད་ནང་ཚང་མ་གཙང་མ་བཟོས་དུས་རེད་ཡ། ཨ་མ་གང་འགྲོ་སོང་། ང་རང་གི་དེ་ནང་གཙང་མ་བཟོས་དུས་ཡ། ཊི་ཝི་རུམ་ཡ། ཨ་ནི་པི་རེང་ག་འདྲ་འགྲོ་རེད་ལབ་ན། ད་ང་རང་གི་འཁྲུག་པ་རྫུན་མ་རྒྱག་རེད། ད་འཁྲུག་པ་རྫུན་མ་ག་རེ་རྒྱག་ལ། ང་དང་པོ་བི་ཡར་བཏུང་རེད། ཧོ་ས་ང་བི་ཡར་བཏུང་རེད། ཨ་ནི་མོ་ང་ལ་འཇུས་རེད། ང་དྲི་མ་ཟ་རེད་མི་འདོད། མོ་དང་པོ་མཚན་མཚན་གཉིད་ཁུག་ཁུག་ཡོད་མ་རེད། གོ་ཚོད་སོང་། ད་ནང་ང་ཚོ་བྷི་རེག་ཕ་སི་ཟ་ཟ་ཟེར་རོ། པཱ་ལགས་ཨ་མ་ཕྱི་ལོགས་འགྲོ་སོང་རོ། པཱ་ལགས་ཨ་མ་གཉིས་ཆ། པཱ་ལགས་ཨ་མ་ལ་དེ་སོར། པཱ་ལགས་ཨ་ཅག་ཕྱི་ལོགས་འགྲོ་སོང་། ཨ་མ་གཅིག་པུ་རེད། ད་འོ་འདི་གི་ཨ་མ་ལ་པི་རེང་བཟོ་ཡས་ཀྱི་ང་རང་གཉིས་ཀྱི་འཆར་གཞི་སྒྲིག་ཡིན། ཨ་ནི་ཚང་མ་ལ་བྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། པི་རེང་ག་འདྲ་རེད་ལབ་ན། ག་འདྲ་རེད་ལབ་ན་མི་འདུག་ང་དང་པོ་བི་ཡར་བཏུང་རེད་ལབ་སོང་། ཨ་ནི་མོ་ང་ལ་རླུང་རྩིག་པ་ཟ་དེ་ར། ཁོང་ཁྲོ་ཟ་དེ་ར། ཨ་ནི་ང་གཉིས་འཁྲུག་པ་རྒྱག་རེད། ད་ལྟ་འཁྲུག་པ་རྒྱག་རེད། ད་འདི་སྐད་ཆ་འདི་ག་ལ་གླིང་འདི་ག་ལ་ད་ལྟ་འཁྲུག་པ་གླིང་བསླངས་ནས་མི་འདུག་འཁྲུག་པ་བརྒྱབ། ཨ་ནི་འཁྲུག་པ་བརྒྱབ་ནས་མོ་གིས་ཨ་མ་ལ་རླུང་ལངས་ནས་ཨ་མ་སྐད་བཏང་གི་རེད། ཨ་མ་སླེབས་ཀྱི་རེད། ཨ་མ་གི་རི་ཨེག་ཤན་ག་འདྲ་འདུག་འདུག་ལྟ་གི་འདུག་ཨ་ནི་པི་རེང་བྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། ད་ག་རེད། རེད་རེད། ཁྱི་ཏོ་ཡིན་པ་ཁ་ཁ་ཚང་། དེ་ཡེ་ཤེས་མོ་ཁྱེད་ཤེས་མོ། ཁ་ཅིག་ད་ཁ་ཅིག་སོ། ག་རེ་ཁྱེད་ཅིག་ག་རེ་ཁ་ཅིག་སོ། སྐད་མ་ཤེས་མ་གཏོང་བ་ལ་ལོ། ཁ་ཅིག་ད། ག་རེ་ཁ་ཅིག་སོ། དྲན་པ་མི་འདུག་ངོ་ཚ་མི་འདུག་དང་པོ་ཁ་ཅིག་ངོ་ཚ་མི་འདུག་ཁ་ཅིག་སོ། ངོ་ཚ་མི་འདུག་དང་པོ་ཁ་ཅིག་དྲན་པ་མི་འདུག་ཁ་ཅིག་ནི། ཁ་ཅིག་ནི། ཧ་གོ་ཨི་མེད་འགྲོ་དེ་ག་ཅིག་འདུག་ཏོ་ཡིན་པ་དང་པོ་ཁྱེད། ཨ་ནི་ཏུ་ན་ཧར་དོ་ནི། གར་ཏོ་ན་གར་དོ་ཁྱེད་ཡུ་ཊུབ་ལ་ན་སྐད་ཡིན་པ་ཁྱོད་བརྙན་ཐུང་བཟོ་འདྲ་མི་འདྲ་བྱེད་ས་ནི་ཏོ་ཡིན་མེད་ལ་ནི། ཨ་ལེ། དེ་ཁྱོད་གར་དོ་ནི་མ་ཏ་ལབ་མི་ད་ཁ་ཕོ་དྲན་པ་ག་ཡིན་ད་ད་ངས་ཏིས་ཀུ་ད་ཨ་མ་ཁོང་ཚོ་ལ་ཡིན། ཁ་རོ། དེ་མེད་ད་ཁྱོད་ཡང་དེ་མེད་ད་ཁོ་ནས་མེད་ད། ག་རེ་ཨ་མ་མ་ལ། ཁ་རོ། དེ་མེད་ད་ཁྱོད་གཅིག་པུ་དེ་མ་གཏོགས་ཨ་མ་ལ་ཡིན་ད་ཁོང་ཆུ་སུ་མེད་ད། ག་རེ་ཨ་མ་ག་ཅི་ཡིན། ཨ་མ། ཨ་མ། དེ་ཤོ། ཨ་མ། ག་ཅི་སོ། དེ་ཤོ་ད། ད་ལ་དེ་སུ་ནམ་གི་ག་ཅི་དང་པོ་བཏུང་སུ་ད་བི་ཡར། ད་ཁོ་ཚོ་ངོ་རྫུན་མ་བཤད་མེད་ད། བི་ཡར་བཏུང་སུ་དང་པོ་དགོང་དག་ཁ་ལོ་ལ་བི་ཡར་བཏུང་ན་ག་ཅི་རེད། རྫུན་མ་བཤད་བར་ངོ་ནས་ལ་བ་ག་ལ་བར། ཁ་རེད་ད་བི་ཡར་བཏུང་དང་པོ་དགོང་དག་བཏུང་སུ་ཁོ་རང་། ཁ་ཅི་ཡིན། ཨ་ནི་རྫུན་མ་ལབ་པ་རེད་ས་ནི་བཏུང་འགྲོ་ཡང་ང་ལ་ལ་ལ་ཡོང་བ་རེད། ང་ལ་ད་ཁོ་དེ་ཞི་བ་ཅིག་དགོང་དག་དེ་པ་འཁྱམ་འཁྱམ་འགྲོ་ལ་ཁོ་ཨེ་འདྲ་ཉོ་ག་འགྲོ་བར་ད་ད་རྫུན་མ་བཤད་བར་ཕ་མ་ལ་དགོངས་དོ་ཡོང་བར་ད་ངོ་ཚ་མི་འདུག་ཁྱོད། ཁ་རེད་ད་བི་ཡར་བཏུང་ན་ཁ་རེད་ཡ་མ་རྫུན་མ་རེད། ཨོ་རེ་ཏིང་མ་བྱེད་ད། བི་ཡར་ཨ་རག་བཏུང་ཡ་ལ་འདི་ཡག་མ་རེད་ད་ཁྱོད་རང་། ཨ་ནི། འདི་ག་ལ་ཁྱོད་ད་བཏུང་གི་མེད་ལ་ན་ན་ནིང་ནས་མཚམས་བཞག་ན་ང་ཚང་མ་ག་སྡོད་སེམས། ང་སེམས་ཁྲལ་བྱེད་ཀྱི་འདུག་ཨ་མ་ངས་ཚོ་སྐམ་པོ་ཆགས་ཆགས་ཅིག་ཅི་བྱ་ལ་ནི། སྐམ་པོ་ཆགས་ན་ག་རེ་ག་རེ་བི་ཡར་བཏུང་ན་ག་རེ་ག་རེ་བི་ཡར་བཏུང་ན་ཁྱོད་ཆོ་མེད་གི་འདི་བྱེད་ཀྱི་འདུག་ཨ་ནི་ཤ་ཟ་ལེ་འདུག་ནི་ཤ་ཟ་ལ་ན་ཤ་ཟ་ལ་ད་བི་ཡར་བཏུང་ན་ཡག་འདུག་ནི་རྫུན་མ་འགྲོ། ཤ་ཟ་ན་ག་རེ་མ་རེད་ད་སྡིག་པ་ཤ་ཡོད་རེད། ཤ་ཁྱོད་རང་ཞི་བ་ཅིག་འདི་བྱེད་ཉན་གྲུ་བ་ན་ཤ་དངོས་གནས་མ་ཟ་བ་སོང་ན་ཤ་ཚང་མ་མ་ཟ། ངས་ཁ་ལ་ཉན་ན་ཤ་གཅིག་ཟ། གཅིག་བྱས་ར་གཞན་པ་ཚང་མ་སྤང་། འདི་དངོས་གནས་འདི་བྱེད་ན། གཟུགས་པོ་དངོས་གནས་གསོ་དགོས་གསོའི་ཆེད་དུ་ངས་ལབ་ད། ང་ཤ་ཟ་ཡིན་ ཤ་བཏང་ཡ་ཡོད་མ་རེད། ཁྱོད་ཟ་ཡིན་འགྲོ་མ་རེད། ང་འདི་བི་ཡར་ ཁྱོད་རང་ལ་བི་ཡར་བཏུང་ནས་ཨ་མ་གི་སྐམ་པོ་འདུག་མདོག་སྐྱོ་ཆགས་འགྲོ་འདུག་ཁྱོད་རང་འདི་ཕྱི་ལ་འོང་ལ་ད་བི་ཡར་བཏུང་ནས་རྒྱགས་པ་ཆགས་པ་ཡོད་ངས་ལབ་པ་མ་རེད་ད། ཨོ་དོ་ངས་ཟུང་སུམ་ཆུ་མི་སྐྱོ་འདྲ་བི་ཡར་བཏུང་ནས་རྒྱགས་པ་ཆགས་ནས་ཡག་མ་རེད་ད། འདི་ཞུ་ད་ང་ཚོ་པོ་བཏུང་ད་བར་དུ་ལོ་གཅིག་བི་ཡར་བཏུང་ཨ་རག་བཏུང་མི་ཤ་སྐྱེ་ཡིན་མདོག་ཁོ་ཅིག་རྒྱགས་པ་ཆགས་ན་ཡིན་མདོག་ཁོ་མ་རེད་ད། པོ་རོ་སོབ་ཏོ་རེད། ནང་ལོགས་པོ་རོ་སོབ་ཏོ་ཧ་གོ་གི་རེད། རྫུན་མ་རེད་རྒྱགས་པ། ལོ་གཅིག་ ཁྱོད་རང་ཡིན་གི་ལབ་ད་ཤ་གཅིག་ཟ་ནས་གཟུགས་པོ་རླུང་བཅས་ན་ཚ་བྱུང་ན་གི་ག་རེ་ནས་ཨ་ནི་ཤ་མེད་ན་ཨ་ནི་དབུགས་གསོ་ཡ་ཡོད་མ་རེད་ད་གཟུགས་པོ་ཡ། ཧ་གོ་དེ། གསར་བརྗེ་དང་དེ་ཚོ་སར་གཟུགས་པོ་དབུགས་གསོ་བྱེད་ཡོད་མ་རེད་ད། ཡིན་གཅིག་མིན་གཅིག་ཤ་གཅིག་ད་ཟ་བར་གནད་འགག་ཅིག་ངས་ལབ་ས་ད་ད་ལན། ལོ་གསར་སླེབས་ཀྱི་རེད། ངས་ཡིན་གཅིག་མིན་གཅིག་ཁྱོད་རང་ཤ་གཅིག་ང་ཤ་ཟ་མེད། བྱེད་མེད་ཁྱོད་རང་གཉིས་ཀ་ངས་ལབ་ད་ཤ་གཅིག་ཟ་ཨ་ས་ཨ་མ་གི། ང་བི་ཡར་གཅིག་པོ་ སྡིག་པ་སྡིག་པ་ལབ་ན་མ་རེད་ད། ཁྱོད་ཚོ་ཤ་ལ་སྡིག་པ་ཡོད། སྔོན་མ་ང་རྒྱགས་པ་འདུག་སྔོན་མ་རྒྱགས་པ་འདུག་ཨ་མ། ཚང་མ་བི་ཡར་བཀའ་དྲིན་རེད་ལི། བི་ཡར་བི་ཡར། ང་དང་པོ་བསམ་བློ་ཡོད་མང་པོ་བཏང་ཁྱོད་ཚོ་ ཨ་མ་གི་ཁྱེད་ལ་བི་ཡར་བཏུང་རྒྱགས་པ་ཆགས་ལ་ཟེར། ལ་མ་ཨ་མ་ཡི་ཁ་ལ་སྔོན་མ་དཔེ་རྒྱགས་པ་འདུག་ཨ་མ་ཡི་སྔོན་མ་དཔེ་རྒྱགས་པ་འདུག་ད་དེང་སང་སྐམ་བཞག་ལེ་འདུག་ཨ་ནི། ཁྱོད་རང་ཤ་ཟ་གི་མི་འདུག་ཁྱོད་རང་གཉིས་ཆ་ཤ་ཟ་གི་མི་འདུག་འདི་ཅི་ངས་ལབ་པ་རེད། ཤ་མ་ཟ་ནི། ད་མོ་ད་ད་འདི་གཟུགས་པོ་ཡག་པོ་འདུག་ར། ཁྱོད་རང་ག་རེ་ཤ་མ་ཟ་ནི་སྐམ་པོ་ཆགས་འགྲོ་གི་རེད། ངས་ལབ་གི་འདུག་ཤ་དེ་ཟ་ཁྱོད་རང་གཉིས་ཡག་པོ་ཡོད་མ་རེད། མོ་ཡོད་ན་རྗེས་མ་ནི་ཕྲུ་གུ་སྐྱེ་ཡ་ནི་ཚོ་རླུང་གསོ་ཤ་མེད་ན་རླུང་གསོ་ག་རེ་བཏང་དགོས་རེད། འདི་ཅི་ངས་ལབ་གི་འདུག་ཁྱོད་རང་གཉིས་ཤ་ཚང་མ་ མ་ཟ་ས་ང་ཉི་མ་རྒྱགས་པ་ཤ་གཅིག་ཟ་ལབ་འདུག་ང་ཉི་མ་རྒྱགས་པ་ཆགས་བེར་གྱི་དྲིན་ཆེན་རེད། ད་ང་བེར་བེར་གཅིག་པུ་བཏུང་ཡིན་ད། བེར་གྱི་ཤ་རྒྱགས་པ་ཆགས་ནས་སོབ་ཏོ་ག་ཡོད་མ་རེད། ད་ཁྱོད་རང་འདུག་སྟར་ཁྱོད་རྒྱགས་པ་ ང་བསྡད་མེད་ད་ལ། ང་བསྡད་མེད་ད། བེར་དེ་ཨ་མ་བེར་ལས་སོ། མི་ཚེ་དེ་གཅིག་རེད་ཨ་མ། རྗེས་ཤི་འགྲོ་རེད་ཚར་རེད། ད་བེར་བཏུང་ནས་ཁོ་ད་ཁ་སུ་སྐྱིད་པོ་དེ་བར་བེར་བཏུང་ན་སེམས་པ་དངོས་གནས་སྐྱིད་པོ་འདུག་ཨ་ནི་ལགས་སོ། ཁྱོད་རང་མི་གཅིག་སེམས་པ་སྐྱིད་པོ་དང་དམངས་མི་སེམས་པ་སྐྱིད་པོ་ན་འདི་ག་རེ་ཡག་ག་ཡོང་ས་རེད། འདི་བསམ་བློ་བཏང་དུ་ཁྱོད་རང་། ཁྱོད་བེར་བཏུང་ན་ཁོ་རང་གཅིག་པོ་སྐྱིད་པ་སེམས་པ་སྐྱིད་པོ་དེ་གཅིག་ཡོད་ཁྱོད་རང་། ང་ཚོ་ནང་མི་མི་ག་ཚོད་ བེར་བཏུང་ལ་མི་སེམས་ ནང་མི་ལོ་ཕྱི་ལོགས་ཀྱི་མི་གི་ང་ཚོ་རོ་ག་རེ་ནི་གི་ཊེན་ཤན་ མི་ཚང་མ་བཏུང་གོ་ར་ནི་ཉི་མ་བཏུང་གོ་ཡོད་ར། མི་གཅིག་ཨ་རག་བཏུང་གཅིག་ཡོད་ན་ཨ་ཙི་འདི་ཨ་རག་མ་བཏུང་ཤོག་ཨ་རག་མ་བཏུང་མི་འདི་འདྲ་ཡག་པོ་ཡོད་ལ་ང་ཚོ་གི་སེམས་པ་གཅིག་འདུག་མི་དེ་ཨ་རག་མ་བཏུང་སྤང་བྱས་ན་ང་ཚོ་སེམས་པ་དགའ་གི་འདུག་ཕྱི་ལོགས་མི་སོ་སོ་ནང་མི་ད་ལོས་ཡིན་རོ། ཕྱི་ལོགས་མི་གི་དེ་མ་བཏུང་དེ་ན་ང་ཚོ་སེམས་པ་ག་ཏིང་བྱེད་ཀྱི་འདུག་ཨ་ནི་དེ་ག་ཏིང་བྱེད་དགོས་རེད། ད་ཁྱོད་རང་མ་བཏུང་ནང་མི་ཕར་བཞག་ནས་ཁྱིམ་མཚེས་ཡོད་ད་ཁྱིམ་མི་ཡིན་ན་ཀྱེ་ཨ་བུ་དེ་བཏུང་གི་མི་འདུག་བསམ་ན་སུ་ཡིན་ན་དགའ་གི་རོ་མི། ཨ་མ་འདི་ཁ་ས་མི་སྐད་གྲགས་ཚ་བོ་འདུག་ཡ། མི་སྐད་གྲགས་ཚ་བོ་དེ་ཚོ་ཨ་རག་བཏུང་དགོས་རེད། ཞེ་ནང་ལ་མི་ཚེ་གཅིག་རེད། ཨ་རག་བཏུང་དགོས་རེད། སྐྱིད་པོ་བསྡད་དགོས་རེད། བར་མེད་ཅག་ལ་མི་གཞན་པ་ཚང་མ་བར་མེད་ཅག་ལ་འོ་རོ་འདི་ཚོ་དངོས་གནས་རེད་ད། བསམ་བློ་ཡག་པོ་བཏང་དུས། མི་སྐད་གྲགས་ཚ་བོ་ཨ་རག་བཏུང་མཁན་ཚོ་དངོས་གནས་མི་ཚད་དང་ལྡན་པ་ཡིན་ན་ཨ་རག་བཏུང་སྟངས་ཡོད་རེད། དགོང་དག་ཉལ་ཁ་ལངས་ལ་ཉི་མ་རྟག་པར་པར་ཊི་འགྲོ་ཨ་རག་བཏུང་སྐྱིད་པོ་དེ་ཁོ་ཚོ་སྐྱིད་པོ་དངོས་གནས་སྐྱིད་པོ་རང་རེད་འདི་ཚོ། དགོང་དག་ཉལ་ཁ་ལངས་ལ་པེག་གཅིག་ང་ད་ལྟ་བར་ལོ་གཅིག་ཕྱིན་མེད་ཨ་ནི། ཁ་ལག་ཟས་ངས་དེར་ཏེ་པུ་ར་འཇམ་ཏེ་ནི་རྙོག་དྲ་རྙོག་དྲ་ཅི་ཡང་མ་རེད། འོ་དེ་སྨན་ཡིན་རོ་འཕྲོད་བསྟེན་ཡིན་ལ་འོ་རེད། ཁྱོད་ཚོ་ཁ་གཅིག་བཏུང་ཚར་ན་ཧ་གོ་གི་ཨ་ནི་སྨྱོན་པ་ལོག་གཏོང་གི་ཡོད་ཨ། ཁ་ཚིག་མེད་མི་ཆང་ས་རེད། བོ་ཊལ་གསུམ་ག་རེ་རེད་མ། བོ་ཊལ་གསུམ། འཇིགས་མེད་ཨ་འདྲ་དཀའ་ལས་བཏང་། བོ་ཊལ་གསུམ་ག་རེ་ཡོད་རེད་ནི། བོ་ཊལ་གསུམ་བོ་ཊལ་གསུམ་བོ་ཊལ་གསུམ། བོ་ཊལ་གསུམ་བཏུང་ཡ། ཉི་མ་ལ་བོ་ཊལ་གསུམ་མ་གཏོགས་བཏུང་ཡ་མེད་མ། བོ་ཊལ་གསུམ་མ་གསུམ་བཏུང་ཡ་ཡིན་ནི། སྡིག་པ་སྡིག་པ་བཤགས་ཡ་འདི་སེམས་ཅན་འདི་ལ་སྨོན་ལམ་ཡག་པོ་ཅིག་རྒྱབ། ཁོ་དངོས་གནས་ད། དམྱལ་བ་ནས་ཐར་ཚར་ཡིན། ད་ཁོ་མི་ལུས་རིན་ཆེན་ཡག་པོ་ཐོབ་པ་ཤོག་སངས་རྒྱས་འོད་དཔག་མེད་ཞིང་ཁམས་ཀྱི་སྨོན་ལམ་རྒྱག་ཡ་རག་གོ་ཟེར། ང་ཚོ་འདྲེ་འདུག་ཨ། འདྲེ་ཟ་གི་ཡོད་ཨ། བླ་མ་སངས་རྒྱས་གསུང་གི་ཡོད་རེད་ད། འདྲེ་ལ་སྡིག་པ་ཆེ་ཡོད་རེད་ལབ། ཤ་ལ་ད་འདྲེ་སྡིག་པ་ཆེ་ཡོད་ལབ། ད་འདྲེ་རྐང་གཅིག་ལ་འབུ་རྐང་གཅིག་ཡིན་ལབ། མགོ་ཚོས་ན་ཁྱོད་ཚོ་འདྲེ་ག་ཚོད་ཟ་ཡོད་ནི། འདྲེ་ལ་སྡིག་པ་ཡོད་མ་རེད་པས། ཤ་ལ་སྡིག་པ་སྡིག་པ་སྡིག་པ། ང་བེར་བཏུང་ཡ་ཡིན་ནི་བེར། ཤ་སྐད་ཆ་ལེགས་མི་ད། བེར་གཅིག་པུ་བཏུང་ཡ་ང་། བེར་བཏུང་མོ་ཤ་གཅིག་ཟ་སང་ཉིན་ལོ་གསར་ངས་ཤ་ཟ་བཅུག་ཡིན་ཞུ་ན་ང་ཡོད་མ་རེད་ཡོད་མ་རེད། ག་རེ་ཡོད་མ་རེད། ད་ཉི་མ་ལོ་སོང་ན་ཡང་ད་ལོ་གསར་ད་སྐྱིད་པོ་ཞིག་གཏོང་བསམ་རེད། སྐྱིད་པོ་ཞིག་རེད་ད་ང་ཚོ་སྐྱིད་པོ་ཞིག་དེ་ཚང་མ་འཛོམས། སྐད་ཆ་གཅིག་ལབ་ད། སྐྱིད་པོ་ཞིག་གཏོང་བསམ་ཡང་ང་བེར་བཏུང་བ་རྒྱུ་མཚན་ཡོད། བེར་བཏུང་བེར་བཏུང་དགོས་དོགས་པ་ཞིག་གཏོང་ཕྱི་ལོགས་འགྲོ་ཡང་ངོ་ཤ་ཨ་མ་ད་ངས་སྐད་ཆ་ཞིག་ལབ། ཨ་མ་ཁྱེད་ཧ་གོ་ཡོད། ངས་ཧ་གོ་ཡོད་དེ། ང་ཡུ་ཊུབ་ནང་ངས་ལ་ས་སོ་ལབ་ནས་ཁྱོད་ཨ་མ་ཁྱོད་རང་ངོ་ཚ་བོ་རེད། ཡང་མི་གཅིག་ལབ་ཀྱི་རེད་ལབ་ནས་སྐད་ཆ་ཉན་ད། ཨ་མ་སྐད་ཆ་ཉན་ད་ལབ། ནང་ལོགས་གཏོང་གི་ར་མི་སུས་ལབ་ཀྱི་རེད། ཕྱི་ལོགས་ལ་ཧ་གོ་མ་ར་སུ་གང་ཅིག་ཧ་གོ་མ་རེད། ཨ་ནི་ཡུ་ཊུབ་ནང་ལ་ང་གཏོང་གི་མ་རེད། མི་ཧ་གོ་མ་ཅིག་སྐད་ཆ་མེད། ཡུ་ཊུབ་ནང་ལ་ང་གཏོང་གི་མ་རེད། ནང་ལ་ད་ལྟ་ནང་ལ་བེར་ནས་གཏོང་ག་ལེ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 ་ཨ་ནི་ཡ་ཆེད་དུ་ཆེད་དུ་འགྲོ་ཧ་གོ་བས། ཨ་ནི་མི་སུ་གང་ཅིག་ཧ་གོ་མ་རེད། ཨ་མ་སེམས་ཁྲལ་མ་བྱེད་ཨ་ལེ། མི་ཧ་གོ་མ་ཅིག་སྐད་ཆ་མེད། སོ་སོ་གཟུགས་པོ་ལ་གནོད་གོ་ར་ཧ་གོ་ བོ་ཊལ་གསུམ་རང་གསུམ། ཕོ་བ་དེ་ཚོ་ བོ་ཊལ་གསུམ་རང་གསུམ། བོ་ཊལ་གསུམ་རང་གསུམ་གཏོང་ཡ་ཡིན་ལེ་ད། ད་རེ་བོ་ཊལ་གསུམ། བོ་ཊལ་གསུམ་གཏོང་ཡ་ཡིན་སོང་། བོ་ཊལ་གསུམ་གཏོང་ན་རེད། གི་ལཱས་གཅིག་གཏོང་ན་རེད། གཏོང་ཚར་ན་གཏོང་ན་མིང་ཁྱེར་ས་ར་ཧ་གོ་ས་ཁྱོད་ར། བོ་ཊལ་གསུམ་ཡིན་ཁ་ཅིག་ཁ་སང་ལ་ན་སྐྱེ་ཚ་ཟིན་པ་གི་ཡུ་ཊུབ་ལ་གཏོང་ཡ་ཡིན་ན་ལ་མ་ཐབས་ད་ཡིན། ཡུ་ཊུབ་ཡུ་ཊུབ་ཡིན་མེད་ཁོ་མི་ཚེ་ར་ཁྱོད་ར་གཏོང་བྱེད་ན་ཁོ་ཡ་ཁོ་ར་མ་ཅིག་གཡུག་གཡུག་ཞིག་ལོ། ཁོ་ར་ཁོ་ར་ག་བ་འགྲོ་འགྲོ་ཞིག་ཁྱོད་ར་ནང་དེ་གི་རོ། ཁོ་ར་ག་བ་འགྲོ་འགྲོ་ཞིག་བཏང་ཤོག་པ་ག་བ་ག་རེ་བྱེད་ན། དེ་ནོ། ཆུང་ས་སུ་ར་སྨྱོན་པ་འདྲ་སུ། མི་སེམས་པ་སྐྱིད་པོ་ཞིག་བསྡད་བསྡད་ལ་ད་ལྟ་གཏོང་གི་མེད་ཅིག་ཅིག་མ་ཟད་སྐྱིད་པོ་ར་ཞིག་ལ་ཡང་ཡང་དེ་སྨྱོན་པ་རོ་ཡང་འགོ་ཚུགས་པའི་འཆར་གཞི་འདི་ཡང་ལོ་གསར་སླེབས་བསྡད་ར་ད་ཡང་ཁོ་ལོ་གསར་སླེབས་ར་ཡང་ཁ་ཁ་ཁྲི་ཁ་ཅིག་ད་ལྟ་གཏོང་གི་ཡོད་དོ། ཨོ་ད་ལོ་གསར་ཡང་ཤི་མ་ཞིག་གཏོང་ ལོ་གསར་མ་རེད་ཨ་མ། ཁ་སང་ང་ཡུ་ཊུབ་ལྟ་ཡི་མི་གཅིག་གིས་ལབ་ཀྱི་འདུག་དཔེ་སེར་འདི་དཔེ་སྐད་གྲགས་ཆེ་བོ་རེད། མི་ཡ་གཞས་བཏང་མཁན་དཔེ་སྐད་གྲགས་ཆེ་བོ་ཁོ་ལབ་ཀྱི་འདུག་དེ་བེར་གཏོང་དགོས་རེད། སྐྱིད་པོ་བདེ་བོ་རེད། ཕ་མ་དང་དེ་ཚོ་ཁྱོད་རང་སྐྱིད་པོ་སྤྲད་ཀྱི་མ་རེད་ལབ་མི་འདུག་མི་དེ་ཚོ་ཁྱོད་ལ་སྐྱིད་པོ་སྤྲད་ཀྱི་མ་རེད་ལབ་ནས་བེར་གཏོང་ལབ་ཀྱི་འདུག་སོ་སོ་སྐྱིད་པོ་སོ་སོ་སྐྱིད་པོ་བདེ་རེད་ལབ་ཀྱི་འདུག་འོ་འདི་གི་ཨ་ནི་ང་འོ་འདི་བསམ་བློ་བཏང་ཡིན་པ་དངོས་གནས་འོ་ར་དངོས་གནས་འདུག་དྲང་པོ་ལབ་ཀྱི་འདུག་ཁོ་གི་ལ། སྤུ་གུ་གཏོང་མཁན་མེད་ན་གཏོང་མཁན་བཟོ་དགོས་ད། བསྡད་ཤག་ག་ག་རེ་ཡ་ཙི་ཚར་གཅིག་གཏོང་ཡ་ག་ཡ་རེ་ཤོད་ད་ཤོད་གཏོང་ཡ་ཨེ་ཤ་ངས་སྤྲོ། སྦྱིན་བདག་ངས་གཏོང་བ་ལ། ལྐུགས་པ་འགའ་ཞིག་ལ་སྙིང་རྗེ་སྦྱིན་བདག་དུང་ངུ་དུ་བསམ་རོ། སོ་སོ་གཟུགས་པོ་བསམ་བློ་བཏང་མ་རེད་གི་ཕ་ཁོ་ང་སྦྱིན་བདག་དོན་སོང་ཨ་ནི་པར་སྐད་ལ་གཏོང་ག་བྱེད། ཨ་ལ་སི་ལ་གཏོང་ཡ་འགོ་ཚུགས་ཚུགས་ན་ནི་སོ་སོ་གཏོང་ཡ་ཆགས་འགྲོ་གི་འདུག་འོ་ཨ་ནི་མང་པོ་རེད་ཧ་གོ་བས་འགོ་ཚུགས་བས། ང་འདི་རབ་སི་ཆེན་མེད་ད་ཨ་མ། སྤུ་གུ་དུང་ག་མཉམ་དུ་མ་འགྲོ། ང་འདི་རབ་སི་ཆེན་མེད། སློབ་གྲྭ་ཡིན་ན་ག་བ་ཡིན་ནས་མི་དུང་ག་མཉམ་དུ་མ་འགྲོ་ཨ། མི་དུང་ག་མཉམ་དུ་མ་འགྲོ་ག་ཅི་ལ་འོ་རེད། ཨ་མ། འོ་འདི་ཚོ་མཉམ་དུ་ཨ་ནི་གཏོང་ཡ་ཆགས་ཨ་ནི་འདྲ་མ་འདྲ་བྱེད་ཡ་ཆགས་ཨ་ནི། སྐད་ཆ་སྐད་ཆ་སྐད་ཆ་དངོས་གནས་དེ། ཨ་ནི་རྩ་གཏོང་ཡ་འདྲ་མ་འདྲ་འདུག་ཨ་མ་སྐད་ཆ་དངོས་གནས་ཉན་ཀྱང་། ཁྱོད་ག་འདྲ་བྱེད་རྩ་གཏོང་འདི་མ་ཧོར་སི་པ་ལགས་ན་སྨྱོན་པ་ཆགས་འགྲོ་བྱེད་དེ་ཤི་འགྲོ་ཤི་འགྲོ་བྱེད་ནས་ཁྱོད་འཛམ་ག་འདྲ་ཡག་པོ་བྱས་ཡིན་ད་ང་ཚོ་བློ་བདེ་ཏིང་ངེ་ཡོད། ཇུས་ཡོད་པ་ངས་ཡག་པོ་ཞེ་པོ་ཅིག་ངས་ཚོང་རྒྱག་ས་ཁྱོད་ར་བེག་ནང་ངས་ཇུས་སུ་བ། ད་དེ་ནས་ཕྱིན་ཁྱོད་མ་གཏོང་འཛམ་བྱས་ནས་ རྩ་ད་གཏོང་མེད་ད། བེར་གཅིག་པུ་ལས་ད་བེར་ཁ་དྲོ། བེར་ག་རེ། ཨ་མ་ལམ་ཅིག་ཉན་དགོས་བསམ་ན་ག་བ་བྱེད་ད་ཡིན་པ་ཡང་ཁོ་འདྲི་ལ་རེད། ཨ་མ་ཡུ་ཊུབ་ལ་མི་ཧང་མ་རེད་ལེ། ཨ་མ་ཡུ་ཊུབ་ལ་མི་ཧང་མ་རེད་ལེ། ཨ་ཙི། ཨ་མ་ད་དེ་ང་དེ་ལན་དེ། སྨོན་ལམ་རྒྱག་རོགས་བྱ་ལོ། སྡིག་བཤགས་གཅིག་ཡ་ང་གཏོང་ས་ར་ཕེ་རུ་བྱ་ནི་མི་མ་ལ་ཁུ་མི་ཧ་གོ་མ་ད། ཁྱོད་གཏོང་ཡ་མ་བྱེད་ན་སྡིག་བཤགས་སྨོན་ལམ་ངས་ཀྱི་རྒྱབ་འོ། རང་ནི་སུ་ཨ་མ་སུ་སུ་ཨ་མ་གི་སྤུ་གུ་དེ་ཆེ་ཐུག་རེད་ད། ང་རང་འདི་ལས་ཀ་དེ་ང་རྒྱ་གར་རོང་མོ་ཕ་ག་ལས་ཀ་བྱེད་དུས་ང་རང་ཡི་ཕ་ག་མི་མཉམ་དུ་ལས་ཀ་བྱེད་པ་ཡིན། དུས་ཚོད་ད་ཚ་བ་བཏང་ནས། ཨ་མ། ཨ་མ། ཨ་རེ་ཨ་མ་ཨ་མ། It's a prank. It's a prank. Oh my God. Oh, ཡོ། ད་ག་འདྲ་བྱས་ཡོད་མ་སོང་། བསླབ་བྱ་པུ་ར་རྒྱག་ལས་སྨྱོན་པ་འགྲོ་ཡོ། ཨ་ནི་པྲེང་ག་འདྲ་བྱས་པ་ཡོད་མ་སོང་། ཨ་ནི་ཧོབ་ཧྥུ་ལི་གྲོགས་ཆེན་པོ་བྱུང་ཡོད་རེད་ཚོགས་པ་ལ། ཨ་ནི་ཡ་ཨ་རག་ལས་དེ། བཏུང་མ་བཏུང་ན་ཡག་ཤོས་རེད། ད་དྲང་པོ་ཤོད་ར། ཨ་རག་བཏུང་ནས་སྐྱིད་པོ་དང་བདེ་བ་ཐོབ་པའི་འགྲོ་ག་རེ་དགོས་ཀྱི་ཡོད་མ་རེད། ཨ་ནི་ཚང་མ་ལོ་ད་ངེད་ཀྱི་བརྙན་ཐུང་བཟོ་གི་རྒྱུ་མཚན་ད་ག་རང་ཡིན་རོ། ཚང་མ་ལོ་ནང་ལ་ག་བ་བསྡད་ཡོད་ནས་མི་འདོད། ཡག་པོ་བྱས་བསྡད་རོགས་བྱེད། ཕ་མ་སྤུན་མཆེད་འཆམ་པོ་བྱས་བསྡད་རོགས་བྱེད། ཨ་ནི་ཨ་རག་དང་རྩྭ་ལས་དེ་ཚོ་བཏུང་ནས་སྐྱིད་པོ་བསྡད་ཅིག་འདུག་འདི་སྐྱིད་པོ་དངོས་གནས་མ་རེད་ལེ། ད་ལྟ་ཁྱོད་རང་ཚོ་བྱེད་ཀྱི་ཡོད་རྒྱུ་ཁ་ཤས་ཡོད། ཡིན་ནའི་འདི་ཚོ་གི་རྗེས་ལ་གོམས་གཤིས་ངན་པ་འདི་སྦྱར་བྱས། ཨ་ནི་རྗེས་ལ་གོམས་གཤིས་ནི་ཁ་བྲལ་ཁག་པོ་ཆགས་ཀྱི་རེད་ལེ་རོ། ཨ་ནི་ང་རང་གི་ཁྱོད་ཚོའི་ཀླད་པ་ནང་བླུག་ཡས་དེ་ང་རང་གི་ལས་འགན་རུ་ཞིག་རེད། བརྙན་ཐུང་བཟོ་མཁན་ཅིག་རེད་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ངས་བརྙན་ཐུང་དེ་བཟོས་པ་ཡིན། ཚང་མ་ལ་ངས་མི་སྡུག་ཅག་རེད་འདྲ་ལབ་ཀྱི་མེད། ད་གོམས་གཤིས་དཔེ་སྡུག་ཅག་རེད། ད་གོམས་གཤིས་དེ་ག་རེ་ལབ་ན། ག་རེ་རེད། སུ་འཕྲོད་བསྟེན་ལ་གནོད་ཡས་བྱས། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ལ་གནོད་ཡས་རེད་བ། འདྲ་རེད། སྤྱི་ཚོགས་ལ་གནོད་ཡས་བྱས། ཨ་ནི་ཕ་མ་སྤུན་མཆེད་ཚང་མ་དགའ་གི་མ་རེད་བ། ད་ཁྱོད་རང་ཚོ་འདྲ་བྱེད་མཁན་བྱས་ན་དགའ་གི་མ་རེད་བ། ད་སྐད་ཆ་དེ་བདེན་པ་རེད་བ། ད་ཨ་ནི་སུ་ཡིན་ན་ད་སྙིང་རྗེ་རྐང་བཙུགས་ད་མི་ལ་བསླུ་ཡས་ད་ཅིག་ཡོད། ཨ་རག་བཏུང་ལ་ནི་འདི་བྱེད་སྐོར་དྲན་གྱི་མི་འདུག་ར། ཚང་མ་ད་དུས་ཚོད་མ་འཁྱེར་ནས་མི་འདོད། ཨ་ནི་ལས་ཀ་མེད་འདི་བྱེད་ནས་མི་འདོད། ཨ་ནི་འདི་བྱེད་མཁན་རེད་དྲན་གྱི་འདུག་ངས་ཚང་མ་མི་འདོད། གཞན་པ་མི་སྡུག་ཅག་རེད་འདྲ་ནམ་ཡང་ལབ་ཀྱི་མེད་ད་ལོ། ཨ་རག་བཏུང་མཁན་འདི་བྱེད་མཁན། ཨ་ནི་ཁ་ཤས་འདུག་ཨ་ཡ་བུ་མོ་ཁ་ཤས་ག་ལེ་རེད། ང་ཨ་རག་བཏུང་མཁན་དེ་འདི་མཉམ་ཆང་ས་རྒྱག་གི་མེད་ལེ་རེད། དེ་འདྲ་མ་རེད་ད། ཁོང་ཚོ་མི་སྡུག་ཅག་མ་རེད་ད། ཨ་རག་མ་བཏུང་མཁན་ཤ་མ་ཟ་མཁན་འདྲ་མི་སེམས་པ་ནག་ཐག་ཆོད་འདྲ་ཡོད་རེད་ཡ། མི་སེམས་པ་ནག་པོ་འདི་སྐད་ཆ་ལོགས་ཀ་རེད་བ། ཨོ་ཡིན་ནའི། ཁྱོད་ཚོ་གོམས་གཤིས་ངན་པ་འདི་ནས་ཁྱོད་ཚོ་ཐར་ན་ཡག་པོ་རེད། ཨ་ནི་ང་རང་གི་བརྙན་ཐུང་བརྒྱུད་ནས་ཁྱོད་ཚོ་ལ་ཐར་བཅུག་ཡས་ཀྱི་ཐབས་ཤེས་བྱེད། ཐབས་ཤེས་བྱེད་ལས་ཤོག་ཨ་མི་རི་ཀན་གྱི་ཌའི་ལོག་བྱེད་ཡ། ཆོ་རོ་ག་ནས་ལས་ཤོག་ཀམ་ཚོ་ར་ནས་གོ་མེ་ཆོ་རོ་ག་ནས་ལས་ཤོག་ཆོ་རོ་ག་ནས་མར་ད་ས། ཧ་མེ་ཤ་ཀ་བི་ཆོ་རོ་ག་ནས་ལས་ཤོག་འོ་ནི་འོ་ནི་རེད་ལོ། འོ་ནི་ཨ་ནི་བརྙན་ཐུང་དང་སམ་ཡིན། ཚང་མ་ལ་ག་བ་འདོད་ན་ཨ་ནི་ལོ་གསར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལས། ད་བེད་ཁོ་ར་ང་ཏིང་བེད་ཁོ་ར་ཨེ་ཌི་ཝན་སི་གི་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་དང་སམ་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོ་ཚོགས་ཞུགས་བྱེད་མེད་ན་ངེས་པར་དུ་བྱེད་རོགས་བྱེད་ལས། བཱའི་བཱའི། ཚང་མ་ལ་ལབ་ཡུ།